རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། བོད་ནང་གི་རིག་གནས་དང་སློབ་གསོ། བརྙན་པར། མཉེན་ཆས་ལ་སོགས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་དྲ་ཚིགས་མང་པོའི་ཁ་བྱང་གཅིག་ཏུ་བསྡུས་ཡོད་སའི་དྲ་མཛོད་ཞིག་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ཁ་ཕྱེ་བ་ཡིན་ན། དྲ་ཚིགས་ཚ་ཤོས་དང་གསར་ཤོས། དཔེ་དེབ་ཚ་ཤོས། སྐོར་ཆས་སམ་ཨེབ་གསར་བ་སོགས་མཐོང་ཡོང་གི་འདུག་དེ་ནས་བོད་ཡིག་དང་རྒྱ་ཡིག་གི་འཚོལ་བཤེར་དྲ་ཚིགས་ཁག་སློབ་གསོ། ཚན་རྩལ། དྲ་ལམ་ཁྲོམ་ར། དཔེ་ཀློག་སྣ་འཛོམས། བརྙན་འཕྲིན། སློབ་ཆེན། རིག་མཛོད། གསར་འགྱུར། ཡང་ཡིག་སྒྱུར་དང་ཡུལ་སྐོར། སྲིད་གཞུང་། དཔེ་ཀློག་བཅས་སྡེ་ཚན་སོ་སོ་དང་འབྲེལ་བ་ཡོད་པའི་བོད་ནང་གི་དྲ་ཚིགས་དང་སྐོར་ཆས་སམ་ཨེབ་མང་པོ་གི་འབྲེལ་ཐག་རྙེད་ཐུབ་ཀྱི་འདུག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་དྲ་ལམ་དུ་གསང་བའི་སོ་ལྟ་བྱེད་བཞིན་པ་དང་ལྐོག་འཛུལ་བྱེད་བཞིན་པ་དེའི་ཐད་ནས་ཨ་མི་རི་ཀའི་སྙན་ཐོ་བཏོན་པ་ལ་རྒྱ་ནག་གི་གོ་ལའི་དུས་བབ་ཟེར་བ་ཡིས་སྐྱོན་བརྗོད་བྱས་ཡོད་པ་མ་ཟད། དམིགས་སུ་བཀར་ནས་ཨ་རིའི་རླུང་འཕྲིན་ཁང་ལ་སྐྱོན་བརྗོད་བྱས་འདུག་རྒྱ་ནག་མི་དམངས་ཉིན་རེའི་ཚགས་པར་གྱི་ཆ་ཤས་གོ་ལའི་དུས་བབ་བམ་Global Times་ཞེས་པ་ཡིས། ཨ་མི་རི་ཀས་དྲ་ལམ་བདེ་སྲུང་ཐད་ནས་གནོད་ཐེབས་རྒྱལ་ཁབ་ཡིན་མདོག་སྟོན་གྱི་ཡོད་ཚུལ་བཀོད་དེ། དེ་ཡང་ཨ་མི་རི་ཀའི་Recorded Future་ཞེས་པའི་ཞིབ་འཇུག་ཁང་འདིས་བཏོན་པའི་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་ནང་དུ་དྲ་ལམ་ནས་ལྐོག་འཛུལ་དང་གཏོར་རྒོལ་བྱེད་མཁན་གྱི་Red Fox Trot་ཞེས་པ་འདི་ནི་རྒྱ་ནག་གི་ཤིན་ཅང་ས་ཁུལ་དུ་རྟེན་གཞི་བྱས་ཡོད་པའི་དམར་ཤོག་དམག་མིའི་ལྟེ་གནས་ཤིག་ཡིན་པ་གསལ་སྟོན་བྱས་པའི་རྗེས། ཨ་རིའི་རླུང་འཕྲིན་ཁང་གིས་ཨ་མི་རི་ཀའི་ཆེད་ལས་མི་སྣ་མང་པོ་གདན་འདྲེན་ཞུས་ཏེ་གནས་ཚུལ་སྤེལ་བ་དེ་ནི་བདེན་པ་མ་རེད་ཅེས་གོ་ལའི་དུས་བབ་ཀྱིས་དམིགས་སུ་བཀར་ནས་སྐྱོན་བརྗོད་བྱས་ཏེ། དོན་དངོས་སུ་རྒྱལ་སྤྱིའི་ནང་དྲ་ལམ་བཀག་འཛིན་བྱེད་མཁན་ནི་ཨ་མི་རི་ཀ་ཡིན་པ་ལས་རྒྱ་ནག་མིན་ཚུལ་བརྗོད་འདུག་ད་ལོའི་སྤྱི་ཟླ་7་པའི་ཚེས་6་གི་ཉིན་མོ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་86་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པ་རེད། ད་ལོ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་སྐུའི་འཁྲུངས་སྐར་གྱི་ཉིན་མོ་ལ་བོད་མི་ཚོས་དྲ་ལམ་ནས་བྱེད་སྒོ་སྣ་ཚོགས་སྤེལ་བཞིན་པ་ནང་བཞིན། འཛམ་གླིང་ས་ཆ་གང་སའི་བོད་མི་ཚོས་ཆ་ཤས་བཞེས་ཐུབ་སའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ལ་རྒྱལ་བའི་བཀའ་དྲིན་དྲན་པའི་རོལ་དབྱངས་ཀྱི་མཆོད་པ་ཞེས་པའི་ལེ་ཚན་ཞིག་ཐད་གཏོང་གནང་འཆར་འདུག་ཡང་བོད་མི་ཚོས་ཇི་ལྟར་ཆ་ཤས་བཞེས་དགོས་མིན་དང་། བོད་མི་ཚོས་ཇི་ལྟར་གསན་གཟིགས་གནང་ཐུབ་མིན་གྱི་ཐད་ནས་གོ་སྒྲིག་པ་ཚོ་ལ་དྲ་སྣང་གི་བོད་དུ་ངོ་སྤྲོད་གནང་རོགས་ཞུས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་སྟབས་བསྟུན་ནས། འཛམ་གླིང་གང་སར་བོད་ཀྱི་གཞས་པ་དང་གཞས་མ་རྣམས་ནས་དྲ་ལམ་ཐོག་བཀའ་དྲིན་རྗེས་དྲན་གྱི་ཆེད། རོལ་དབྱངས་ཀྱི་མཆོད་པ་ཕུལ་གྱི་ཡོད་པ་དེ་གྲ་སྒྲིག་བྱེད་མཁན་དེ། བོད་ཀྱི་སྒྱུ་རྩལ་ཁང་དང་རིག་གསར་Investment Academy་གཉིས་ཡིན། དེ་ཡང་འཁྲུངས་སྐར་གྱི་ཉིན་རྒྱ་གར་གྱི་དགོང་དྲོ་ཆུ་ཚོད་7་དང་ཕྱེད་ཀ་དང་། ནིའུ་ཡོག་དང་ཊོ་རོན་ཊོ་གི་ཞོགས་ཀའི་ཆུ་ཚོད་8་པ། སུད་སི་གི་ཉིན་གུང་ཆུ་ཚོད་4་པའི་གི་ཐོག་ལ་Facebook་དང་YouTube་ཐོག་ནས་ང་ཚོ་ཐད་གཏོང་གནང་གི་ཡོད། རྣམ་པ་ཚོས་མཉམ་ཞུགས་གནང་རོགས་གནང་། འདི་དང་བསྟུན་བྱས་དྲ་ཐོག་གི་བརྒྱུད་ནས་རོལ་མོའི་མཆོད་དབྱངས་ཀྱི་དུས་སྟོན་འདིའི་ཐོག་ལ་ཡང་མཉམ་ཞུགས་གནང་འདོད་ཡོད་པ་ཡིན་ན། ཕྱི་ཟླ་7་པའི་གི་ཚེས་པ་2་བར་དུ་ཕར་འགྱངས་ཞུས་ཡོད། རྣམ་པ་ཚོས་ཨ་ནི་སྐར་མ་ཡོང་དུས་ལ་ཡིན་ནའི་རེད། ང་གཉིས་གཉིས་སུ་ལ་འབྲེལ་བ་གནང་ནའི་འགྲིག་རེད་ཞུ་ཡ་དང་། ཨ་ནི་ཕྱི་ཟླ་7་པའི་གི་ཚེས་པ་6་ཉིན་མོ་འདི་ནི་སྐལ་བཟང་གི་ཉིན་མོ་འདི་ཡིན་དུས། མི་མང་ལྷན་རྒྱས་ཚོ་ཐད་གཏོང་འདི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་ཞུ་ཡ་དང་མགྱོགས་པོ་མཇལ་ཡོང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་མི་ཚོས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་འགྲེམས་སྤེལ་བྱེད་བཞིན་པའི་གཞས་གསར་བ་ཞིག་ལ་མཉམ་དུ་ཉན། ངའི་ཕ་མ་དགུང་ལོ་80་ཡིན། ལོ་80་ཟེར་ན་ག་ཡ་ཐུང་སོང་ཟིག་སོང་དགོས་འདོད་བདག་ཚིག་མཐོང་བ་ལ། ལོ་80་མི་མཐོང་ཅི་ཞིག་མཐོང་། ངའི་བླ་མ་ཡིད་བཞིན་ནོར་བུ་ལགས། གསུང་འགག་པ་མེད་པའི་གླུ་ཞིག་ལེན། ངའི་བླ་མ་དགུང་ལོ་80་ཡིན། ལོ་80་བསམ་ན་རང་སོང་ཟིག་ཞལ་དྲོན་མོ་ཉིན་དགུ་མཚན་དགུ་ནང་། ལོ་80་མི་རིང་ཅི་ཞིག་རིང་། ངའི་བླ་མ་སྙིང་གི་ནོར་བུ་ལགས། ཐུགས་བྱིན་རླབས་མི་འགྱུར་གླུ་ཞིག་ལེན། ངའི་བླ་མ་དགུང་ལོ་80་ཡིན། ལོ་80་བསམ་ན་འགོར་སོང་ཟིག་ནང་མཇལ་འཛོམས་ཟླ་འགོར་ལོ་འགོར་ནང་། ལོ་80་མི་འགོར་ཅི་ཞིག་འགོར། ངའི་བླ་མ་ཆོས་ཀྱི་རྒྱལ་མཚན་ལགས། སྐུ་མི་འགྱུར་བརྟན་པའི་གླུ་ཞིག་ལེན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།